འདི་ཡིན་ཟིག་ང་ཅག་སྨན་ཐང་སྨན་གི་ཐང་ཀ་རི་མོ་གི་ལམ་ནས་ཚུར་ར་ད་སྨན་འདི་དུ་ཚུར་ར་ངོ་སྤྲོད་བཏང་ནོ། སྨན་ཐང་80་ལྷག་ནོ་ནང་གི་འདི་སྨན་ཐང་65་མའོ། ཆེ་བ་སྟག་རྩེར་གི་སྐོར་རེད། དེ་ནས་འདི་ན་ནོ་འདི་ཆ་ཡིན་ཟིག་ང་ཅག་ཐོན་རྫས་གི་སྐོར་རེད། འདི་ཡིན་ཟིག་གི་རྡོ་རྗེའི་གོ། ལུས་བྱེད་ཡིན་ཟིག་གི་འདི་ཁིར་གི་བསྡམ་བྱེད་འདི་དེ་ཡིན་ཟིག་གི་ང་ཅག་གི་རྩིར་གི་ཟོག་གི་རྩིད་པ་དེ་དག་ལས་ནོ། དེ་ནས་འདི་གོས་ཡིན་ཟིག་གི་ཡང་ང་ཅག་རང་ས་གི་གོས་དེ་དག་གི་ནང་གི་དེ་ཡིན་ཟིག་གི་བོད་སྨན་རྐྱང་རྐྱང་གི་ལས་ནོ། གཙོ་བོ་རྒྱབ་གདོང་སྐྱེད་རྡོ་རྗེ་དབྱུག་པ། ཨོ་རྡོ་རྗེ་དབྱུག་པ་རེད་རེད་རེད། ཨོ་ཡ་ཨོ་ཡ། དེ་གི་འདི་ན་ཆི་ཟ་གི་སྨན་འདི་སུ་ལས་གོ་དུས་ན་སྨན་གི་དེ་སྨན་རྩིས་ད་འདི་སྨན་རྩྭ་རྒྱམ་པོ་ཀུན་ནས་རང་རང་འཇུག་གི་ནི་རེད། ང་ཅག་གི་མདོ་དབུས་མཐོ་སྒང་ན་ཡོད་ནི་འདི་ཆ་ཆ་པོ་ང་ཅག་གི་རང་ས་ནས་རྐུན་ཀྱང་ཏག་ཏག་རེད། འདི་ན་ཡོད་ནི་འདི་ཆ་ཡིན་ཟིག་གི་ཡང་སྨན་རྩིས་ཁྲོམ་ར་ད་དེ་ནས་མ་ཉོ་ཡ་མཐོ་སྒང་ད་དེ་ནས་བཀོལ་རྒྱུ་མི་གཅིག་གི་མོ། བཀོལ་རྒྱུ་ཡོད་ནི་ཅང་པོ་ན་ཡང་ཆི་ཆ་རང་རང་སོང་ནི་བཀོལ་གི་ཡོད་ནི། ཁྱོད་སྨན་རྩྭ་ཀུན་ནས་འཇོ་མྱོང་། མྱོང་། རེད་རེད། འདི་གཅིག་སྒྲིལ་གི་ས་ཆ་འདི་སོ་ཡིན་ན་ཅིག་སྨན་རྩྭ་ཅིག་རྩ་ཆེན་ཆེམ་ཆེམ་རེ་ཡོད། ད་སྨན་རྩྭ་མང་ཤོས་ད་ཧུ་ན་ཡོད་ན་གན་ཆ་ང་ཆ་ཐེའོ་ནོ་ཧོང་ལེན་འདྲ་འདྲ། དེ་ནས་བྱ་རྒོད་སུག་པ། དེ་ནས་བོང་བ་འདི་ཨུ་པར་སྔོན་པོ་འདྲ་འདྲ། འདི་ད་ས་འཛིན། དེ་ནས་ཏཱ་ལའི་གི་མེ་ཏོག་ཅན་པོ་ད་གཙོ་བོ་འདྲ་ད་ཆ་རེད། ཕྱིར་གི་ས་སྟེང་ན་ད་སྨན་རྫས་ཏག་ཏག་རེད་ན། རེད་རེད་རེད།